བརྩེ་བའི་བརྙན་འཕྲིན་འདི་གི་གྲོགས་པོ་རྣམ་པ་ཚོ། བཀྲ་ཤིས་པའི་ཉིན་མོ་བཟང་། དེ་རིང་བདག་གིས་ཁྱེད་རྣམས་ལ་ངས་འབྲི་བའི་ཕ་ཡུལ་གྱི་རི་མོ་འདི་ར་སྤྲོད་ཅི་ཚོ་བྱ་རྒྱུ་ཡིན། ཁྱེད་རྣམ་པས་དགའ་སྤྲོ་ངང་ནས་གཟིགས་རོགས་ཞུ། ད་འདི་ནས་ཡར་སོང་སྟེ་ཚུར་སྔོན་པོ་དེ་སྔོ་ནག་འདྲ་ཟིག་ཡོད་གི། སྔོ་ནག་འདྲ་དེ་ང་ཚོ་གྱོན་པའི་ཇོ་ཆེན་སྔོན་མོ་རེད། ཇོ་ཆེན་སྔོན་མོ་དེ་ནང་འཕྲོ་ད་ནས་རྒྱ་ནག་སྐྱེ་བོ་ཟིག་གླིང་སྒྲུང་སྔོན་མོ་ཆུང་ཆུང་བྱས་པ་དང་འདྲ་བའི་འདི་ཤ་ཤུ་སུ་གཞིར་བྱས་ཡོད། དེ་ནི་ང་ཚོ་གི་ཇོ་ཆེན་སྔོན་མོ་རེད། དེ་ཡང་འགྲམ་དུ་འདི་ནམ་མཁའི་མདུན་འདྲ་ནི། ནམ་མཁའི་མདུན་ནི་ང་ཚོ་ཡི་གཞུང་ལམ་རེད། གཞུང་ལམ་འདི་ཇོ་ཆེན་འདི་དང་བལྟས་ནས་ཤ་ཤུ་སུ་མཉམ་དུ་བལྟས་ཡོད། དེ་ནས་མར་ཁོ་དེ་ང་ཚོ་ཡི་འདི་རེད། འདི་མ་ཧུང་འདུག་འདྲ་དང་། མ་ཧུང་འདུག་འདྲ་དང་ང་ཚོ་ཡི་ཁང་པ་རེད། ཁང་པ་རྒྱ་ཁང་། རྒྱ་ཁང་འདི་ཆི་རེད་ཟེར་ན། འདི་ནང་ལ་རྒྱ་ཁང་ཟེར་གྱི་ཡོད་གི། འདི་སྔོན་པོ་ཟེར་རི་མོ་ཡོད་གི། སྔོན་པོ་དེ་དེ་གའི་ང་ཚོ་རྒྱ་ཁང་རེད། དེ་སྔོན་པོ་དེ་དང་ན་དམར་པོ་དེ་དང་ན་འབྲི་དགོས་ཤེས་རྒྱུ་མཚན་ཆི་རེད་ཟེར་ན། རྒྱ་ཁང་ཐམས་ཅད་དུ་དམར་པོ་འདི་གི་ཚབ་བྱས་ནས་རྒྱ་ཁང་ཐམས་ཅད་ལ་ཚུར་དམར་པོ་ཡི་ཚབ་བྱས་ཡོད། དེ་ནས་མར་ཁོ་དེ་ཨ་ནི་སེར་པོ་འདྲ་ཡོད་གི། སེར་པོ་འདྲ་ཐམས་ཅད་དུ་འོད་ཁང་རེད། འོད་ཀྱི་ཁང་པ། འོད་ཁང་ནི་འོད་ཁང་ད་ངའི་སྡེ་བ་ནང་གི་འོད་ཁང་ཡོད་ཚད་ཚོ་གཅིག་ཀྱང་མ་ལྷག་པ་དེ་འདི་ནང་ལ་འབྲི་ཡོད་པ་རེད། རྒྱ་ཁང་ཡིན་ན་ངོ་མ་ཡིན་ནི་རེད། རྒྱ་ཁང་ཡང་གཅིག་ཀྱང་མ་ལྷག་པ་དེ་འདི་ནང་འབྲི་ཡོད་པ་རེད། དེ་ནས་མར་ཁོ་དེ་འདི་ནི་ང་ཚོ་ཡི་བཀའ་དྲིན་ཆེ་བའི་ཨ་ཁུ་ཡི་བཀྲ་རྒྱ་ཡི་གདན་ས་རེད། འོད་ཁང་། དེ་ནས་མར་ཁོ་དེ་ང་ཚོ་ཡི་འབྲུ་ཁང་རེད། འབྲུ་ལ་བཞག་སོང་། དེ་ནས་མར་ཁོ་དེ་ཤམ་རེད། དེ་ནས་ཚུར་ཁོ་དེ་སྨན་ཁང་རེད། དེ་ནས་དེ་ཁོ་འབྲུ་རིགས་སློབ་གྲྭ་རེད། འབྲུ་རིགས་སློབ་གྲྭ། དེ་ནས་མར་ཁོ་དེ་ང་ཚོ་ཡི་ལྷམ་ཆུ་རེད། དེ་ནས་རྒན་གྱི་ཉལ་ཁང་རེད། དགེ་རྒན་གྱི་གདན་ས། དེ་ནས་ཚུར་ཁོ་དེ་ང་ཚོ་ཡི་ཞིང་རེད། ཡ་དེ་ནས་དང་ཉི་མ་ཁོ་དེ། འདི་ནི་ང་ཚོ་ཡི་སྔ་ཅི་ཡ་ཤམ་རེད། སྔས་ཀྱི་སྔས་མ་ཅི་ཡ་ཤམ་རེད། ད་ལ་ཁོ་གཉིས་པ་རེད་སོང་བ་རེད། དེ་ནས་ཚུར་ཁོ་དེ་ཁ་ཁོ་འཇོག་དེ་དེ་སྔོན་པོ་དེ་ཞིང་རེད། འདི་ནང་ལ་སྔོན་པོ་འབྲི་བ་ནི་ཁོ་ཞིང་གི་ཚབ་བྱས་པ་རེད། ཞིང་ཐམས་ཅད་དུ་སྔོན་པོ་སྔོ་སེར་འདྲ་དེ་ཚབ་བྱས་པ་ཡིན། དེ་ནས་མར་ཁོ་དེ་འདི་ནི་ང་ཚོ་གི་ལམ་རེད། འདི་ནི་ད་ལུང་བ་ལ་རམ་ཁུག་ཟེར་གྱི་དེ་ལུང་བ་ཡོད་རེད། ད་དེ་ནང་འགྲོ་སའི་གི་ལམ་རེད། དེ་ནས་འདི་ནི་རམ་ཁུག་གཉིས་མི་ལ་གོ་ཡོད་ཆུ་ཁྲེ་ཅིག་ཡོད་པ་རེད། དེ་ལ་འདི་དང་འདི་ནི་ང་ཚོ་ཇོ་ཁྲི་དང་མཉམ་དུ་འཕྲད་ནས་ཁོ་ཤ་ཤུ་སེ་གཞིར་བྱས་ཡོད་རེད། དེ་མ་ཚད་ཨ་ན་ནི་ཞི་ལ་ཟེར་བའི་ལུང་པ་ཞིག་ཡོད་རེད། དེ་ལུང་པ་ཐམས་ཅད་ཆུ་གཙང་ས་མཉམ་དུ་འདུས་ནས་ཤ་ཤུ་སེ་བཞེས་པ་རེད། ཨ་ཡ། དེ་རིང་ང་ཚོས་འདི་ནི་སྡེ་བ་འདི་ལ་ཞུ་ཞུ་ཟེར་བ་རེད། ཞུ་ཞུ་ཟེར་གི་རྒྱུ་མཚན་ནི་ཅི་རེད་ཟེར་ན། ལོ་བ་གཅིག་རེད། ལོ་བ་གཉིས་རེད། ལོ་བ་གསུམ་རེད། ལོ་བ་བཞི། ལོ་བ་བཞི་ཙམ་ཁ་ཆེ་འདི་བའི་ཆེད་དུ་ཞུ་ཞུ་ཟེར་བ་རེད། དེ་ནས་ཚུར་ཁོ་དེ་འདི་ནི་ང་ཚོ་གི་རི་བོ་རེད། རི། ལྗང་ཁུ་ཡི་མདུན་དུ་རི་བོ་གི་ཚབ་བྱས་པ་རེད། ཨ་ན་ལ་རི་བོ། རི་ཚབ་བྱས་པ་རེད། དེ་ནས་མར་ཁོ་དེ་འདི་ནི་ང་ཚོ་ཡི་ནགས་ཚལ་རེད། ནགས་ཚལ། ང་ཚོ་ཕ་ཡུལ་ལ་སྡེ་བ་ནང་ལ་ནགས་ཚལ་དང་ལྡན་པ་ཞིག་ཡོད་རེད། དེ་ནས་མར་ཁོ་དེ་ད་ནི་ད་དེ་འདྲ་ཟེར། ད་འདི་ནང་གི་གཙོ་བོ་འདྲ་ཟེར་རོགས་གི་གཙོ་བོ་འདྲ་ཟེར་འདི་ས་འདི་ཆི་རེད་ཟེར་ན། གཙོ་བོ་འདི་དང་པོ་ང་ཡི་གཙོ་བོ་སེམས་ལ་གཙོ་བོ་འདྲ་ཟེར་ཆི་ཟིག་རེད་བསམ་ན། དང་པོ་དེ་ཆུ་ཁྲེ་རེད། ད་ཆུ་ཁྲེ་དེ་གལ་སྲིད་མེད་ན་ང་ཚོ་གི་སྡེ་བ་འདི་ལ་མི་ཡང་གཅིག་ཀྱང་ཆགས་ཀྱི་མ་རེད་བསམ། དེ་ནས་ཚུར་ཁོ་དེ་ང་གཙོ་བོ་འདྲ་ཟེར། དེ་རིང་ནི་ང་ཚོ་སྤྱི་བདེ་50ལས་ཁང་རེད། སྤྱི་བདེ་50ལས་ཁང་དེ་མེད་ན། ང་ཚོ་ཡི་མི་སེར་ཚོ་ལ་ཤིན་ཏུ་དཀའ་ངལ་ཆེ་རྒྱུ་རེད། དཔེར་ན་ཇག་པ་དང་སྐྱེས་མ་དེ་འདྲ་ལ་ཤིན་ཏུ་སྐྲག་པ་རེད། དེ་ནས་ཀྱི་ང་ཚོ་མི་སེར་གྱི་རྒྱང་སྐྱོད་ཆོག་མཁན་འདི་ཆི་རེད་ཟེར་ན། སྤྱི་བདེ་50ཁོ་རེད། སྤྱི་བདེ་སྤྱི་ལ་བདེ་མོ་བཟོ་དགོས་པའི་ཁོ་ཚོ་ལས་ཁང་འདི་ལ་སྤྱི་བདེ་50ཁོ་རེད། དེ་ཤིན་ཏུ་ང་ཚོ་མི་སེར་ལ་དེ་མེད་ན་མི་རུང་བ་ཞིག་རེད། དེ་ནས་ཚུར་ཁོ་དེ། འདི་ནི་ང་ཚོ་ཡི་ཚོང་ཁང་རེད། ད་ཚོང་ཁང་འདི། ཚོང་ཁང་འདི་དེ་མེད་ན་དེ་རིང་ང་ཚོ་གི་མི་སེར་ཚོ་ལ་ཤིན་ཏུ་དཀའ་ངལ་ཆེ་ནི་རེད། ད་ཐག་རིང་པོ་ནས་ཅ་ཁ་སོགས་ཉོ་ཆེད་དེ་རེད། ད་དེ་ལས་སླ་བའི་ཆེད་དུ་འདི་ཚོང་ཁང་དེ་ཡོད་པ་རེད། ཚོང་ཁང་དེ་ང་ཚོ་ལ་ཡང་མི་རུང་བ་ཞིག་རེད། ཁོ་མེད་ན། དེ་ནས་ངས་མར་ཁོ་དེ་ང་ཚོ་ཕ་ཡུལ་བཀྲ་རྒྱལ་གྱི་གདན་ས་རེད། ཕ་ཡུལ་བཀྲ་རྒྱལ་འདི་ཆི་རེད་ཟེར་ན། ད་ཁོ་གི་རོགས་རོགས་ཞེ་ཕའི་ལྷ་གསོལ་དཀར་པོ་ཞིག་གི་ངམ་ནས་ང་ཚོ་ཡི་སློབ་མ་ཚོ། སློབ་མ་མང་པོ་ཞིག་ལ་ཁོང་ལྷ་གསོལ་དཀར་པོ་ནས་རོགས་དེ་མི་བསྐྲུན་པ་གཞན་དེ་ཐམས་ཅད་ལ་དེ་འདྲ་ད་བར་ད་ལྟའི་བྱ་བ་བྱེད་བཞིན་ཡོད་རེད། དེ་ནས་ཚུར་ཧོ་དེ་དེ་རིང་གཙོ་བོ་གཅིག་ནི་ང་ཚོ་གི་ཞིང་རེད། ཞིང་ཟི་བོད་ཁ་བ་ཅན་གི་འབྲུ་རིགས་དང་ནས། དཔེར་ན་ནས་གྲོ་དེ་ཚོ་བོད་ཁ་བ་ཅན་གི་ཟ་རྒྱུ་རེད། ད་ཁ་བ་ཅན་ལ་འབྲུ་རིགས་འདི་མེད་ན་ཤིན་ཏུ་ དགའ་མོ་དེ་ད་ཁ་བ་ཅན་མ་ཚད་འཇིག་རྟེན་འདི་དེ་འདྲ་ཡིན་གྱི་རེད་ཟེར་དེ། དེ་ནས་མི་རུ་ཁོ་དེ་ང་ཚོ་སློབ་ཁང་རེད། སློབ་ཆུང་རེད། ད་ང་ཚོ་ག་ད་སློབ་གྲྭ་དེ་ད་སློབ་གྲྭ་དེ་གཙོ་ཆེ་ས་གཅིག་རེད། ད་སློབ་གྲྭ་དེ་གལ་སྲིད་མེད་ན་ང་ཚོ་དང་ཤེས་བྱ་དང་ཤེས་རིག་དེ་འདྲ་སོགས་འཇལ་རྒྱུ་ཡོད་མ་རེད་སོགས་ཟེར། དེ་ལས་ཁོ་མ་རིག་པའི་མུན་པ་སེལ་བའི་ནམ་མཁའི་གི་ཉི་མ་ལྟ་བུ་འདྲ་དེ་རེད། ཡ་དེ་ནས་ཚུར་ཁོ་དེ་ནས་ཡར་འགྲོ་དེ་ནགས་ཚལ་རེད། ད་ཁ་ནགས་ཚལ་ངོ་མ་ནགས་ཚལ་ཟིག་མེད་ན་རི་དེ་ཞོ་ལྟ་བུ་འདྲ་ཟིག་ཡིན་ནི་རེད། ད་ཞོ་ལྟ་བུ་འདྲ་ལ་ཤིན་ཏུ་ཇེ་ཞོ་དང་དེ་འདྲ་དཔེར་ན་ཤོང་ཁུ་འདྲ་དེ་འདྲ་གི་ཤིན་ཏུ་ཁོ་ཕ་ཡུལ་ལ་གནས་འཇོག་གི་རེད། དེའི་ཆེད་དུ་ཁོ་ནགས་ཚལ་ཡིན་ན་ཤོང་ཁུ་འདྲ་ཡོང་མི་ཐུབ་པ་རེད། ད་ཁོ་མ་ཡིག་གི་ཞིབ་འཇུག་རི་དྭགས་སོགས་ཤིན་ཏུ་མང་བ་རེད། དེ་འདི་དེ་རིང་ང་ཚོ་ལ་འབུལ་རྒྱུ་ལ་ཤིན་ཏུ་ལས་སླ་མོ་ཡིན་ནི་རེད། ནགས་ཚལ་སོགས་ཡོད་ན་ང་ཚོ་ནགས་ཚལ་གལ་ཏེ་ནགས་ཚལ་མེད་ན་ང་ཚོ་ལ་མི་རུང་བ་ཞིག་རེད། ཡ་ད་ནི་ངོ་སྤྲོད་བྱེད་པའི་ངོ་སྤྲོད་བྱེད་རྒྱུ་ཐམས་ཅད་དེ་དེ་འདྲ་རེད། ད་འདི་ནི་ས་གཞི་རེད། ད་ས་གཞི་དེ་མེད་ན་མི་རུང་བ་འདི་རེད། འདི་ནི་ང་ཚོ་ཕ་ཡུལ་དྲ་རྒྱ་རེད། ད་དྲ་རྒྱ་གི་བྱེད་པའི་ལྷ་སྲུ་དཀར་པོ་ཟིག་གི་ང་ཚོ་ཤིན་ཏུ་ཁོ་ལ་དགའ་གི་ཡོད། ཡ་ད་འདི་ནི་ད་འདི་སྡེ་བ་འདི་ངའི་སྡེ་བ་ཅི་ངའི་སྡེ་བ་ཅི་ས་བཀྲ་རི་མོ་འདི་རེད། ད་རི་མོ་འགྲོ་བ་ནོ་ཡོད་ཚད་ཚོ་ར་སྤྲོད་བྱེད་ས་སོ། ད་བཀའ་དྲིན་ཆེ།